བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་13དང་། ཕྱི་ཟླ་བདུན་པའི་ཚེས་25རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ཁུལ་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བའི་སྐོར་དང་། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཟབ་སྦྱོང་ལེགས་པར་མཇུག་སྒྲིལ་བའི་སྐོར། བོད་ཀྱི་སྨན་རྩིས་ཁང་ནས་སྨྱོ་རྫས་ངན་གོམས་ལ་ཚུད་པའི་བོད་མི་གཞོན་སྐྱེས་ཚོར་སྨན་རྩྭ་གཙང་བཟོའི་ལས་ཀའི་གོ་སྐབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ཚེས་24ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་གྱི་རྒྱལ་ས་དཔའ་དུམ་ཁུལ་དུ་རྟེན་གཞི་བྱས་པའི་ཨན་ཇུ་མ་ནུལ་ཨིས་ལམ་ཞེས་པའི་སློབ་གྲྭ་དེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བ་དང་། སྐབས་དེར་ཟངས་དཀར་ཁུལ་གྱི་ཁ་ཆེ་ཚོགས་པའི་ཚོགས་གཙོ་གཙོས་པའི་སློབ་གྲྭའི་དགེ་ལས་ཡོངས་ཀྱིས་ཁ་ཆེའི་སྲོལ་རྒྱུན་ལྟར་གྲལ་སྟར་བསྒྲིགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་དེ་ཡང་ཐོག་མར་ལས་རིམ་གཙོ་སྐྱོང་བས་ངོ་སྤྲོད་གསུང་བཤད་གནང་སྐབས། མགོན་པོ་གང་ཉིད་མཆོག་ནས་དུས་རྟག་ཏུ་བྱམས་བརྩེ་ལྡན་པའི་ཐོག་ནས་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་དགོས་པའི་ལམ་སྟོན་བཀའ་སློབ་སྩལ་བ་ལྟར། ཕྱོགས་གཉིས་ཀྱི་ངོས་ནས་བཀའ་སློབ་དེ་སྙིང་བཅངས་ཐོག་གོམ་པ་མདུན་སྤོས་བྱེད་བཞིན་ཡོད་པ་དང་། དེའི་ཐོག་ཟངས་དཀར་ཁུལ་གྱི་ནང་པ་དང་ཁ་ཆེ་གཉིས་ནས་འཛམ་གླིང་སྤྱི་ལ་ཆོས་ལུགས་མཐུན་སྒྲིལ་གྱི་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་པ་བྱ་རྒྱུ་ཡིན་ཅེས་ངོ་སྤྲོད་གནང་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་དང་འབྲེལ་བའི་སྐོར་བཀའ་སློབ་སྩལ་སྐབས། འཛམ་གླིང་ནང་མི་དུང་ཕྱུར་70ཡོད་པ་དེ་དག་ཚང་མ་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་གཅིག་མཚུངས་ཡིན་པ་མ་ཟད། མི་ཚང་མར་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། བདེ་སྐྱིད་དེའང་ཕྱི་དངོས་པོའི་མཐུན་རྐྱེན་ཡར་རྒྱས་ཙམ་མིན་པར། ནང་སེམས་ཀྱི་ཞི་བདེ་ཡར་རྒྱས་གང་འདྲ་གཏོང་དགོས་པའི་ཐོག་བསམ་བློ་གཏང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག་བདེ་སྐྱིད་འདོད་ཀྱི་ཡོད་རེད་དེ། བདེ་སྐྱིད་ཟེར་དེ་ཅིག་ཕྱི་ལོགས་ནས་ཡོང་ཡག་བཟོ་འདྲ་ཅིག་ཨེ་ནི་དངུལ་མང་པོ་ཡོད་པ་དང་ཅིག་སྐད་གྲགས་ཆེན་པོར་བརྗོད་པ་ཡིན་ན། ཨེ་ནི་བདེ་སྐྱིད་ཡོང་གི་རེད་བསམ་དྲན་བསྡད་ཡག་ཅིག་འདུག་ག་གང་ལྟར་ཨེ་ནི་ང་ཚོས་དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཐོག་ནས་བསམ་བློ་གཏོང་སྟངས་འདི། ཨེ་ནི་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། ཨེ་ནི་རོ་མངར་བ། རེག་བྱ་འཇམ་པ། འདི་འདྲ་བྱུང་ན་བདེ་སྐྱིད་ཡོང་གི་རེད་བསམ་དྲན་བསྡད་ཀྱི་འདུག་ག་ད་འདི་ང་ཚོ་བསམ་བློ་ཏན་ཏན་མ་བཏང་པ་རེད་ཤག་བསམ་བློ་གཏོང་རིང་པོ་མ་བཏང་པ་རེད་ཤག་མུ་མཐུད་༸གོང་ས་མཆོག་གིས་དེང་སྐབས་དུས་རབས་གསར་པའི་ནང་ཕྱི་དངོས་པོའི་མཐུན་རྐྱེན་ཡར་རྒྱས་གཏོང་རྒྱུ་གཙོ་བོ་བྱས་ནས་འགྲོ་བཞིན་ཡོད་པ་དང་། དེང་དུས་ཤེས་ཡོན་ལམ་ལུགས་ལ་མཚོན་ནའང་ཕྱི་དངོས་པོའི་དཔལ་འབྱོར་འཛུགས་སྐྲུན་ཁོ་ནར་གཙིགས་ཆེ་བ་འཛིན་ནས་འགྲོ་བཞིན་ཡོད་པ་དེས་དེ་ཙམ་གྱིས་འདང་གི་མེད་པར་བརྟེན། དེང་དུས་ཤེས་ཡོན་ལམ་ལུགས་ནང་བསམ་བློའི་འགྲོ་སྟངས་ཐོག་དོ་སྣང་སྤྲོད་དགོས་ཅེས་བཀའ་སློབ་སྩལ་གནང་འདུག་ཕྱོགས་མཚུངས་༸གོང་ས་མཆོག་གིས་ལོ་ངོ་སྟོང་ཕྲག་རིང་རྒྱ་གར་འཕགས་པའི་ཡུལ་དེ་འཛམ་གླིང་གི་ཆོས་ལུགས་གཙོ་ཆེ་བ་ཚང་མ་མཉམ་དུ་ཡོད་མཁན་གྱི་ལུང་པ་ཞིག་ཆགས་ཡོད་པ་དང་། ཕན་ཚུན་གཅིག་གིས་གཅིག་ལ་བརྩི་བཀུར་བྱས་ནས་མཐུན་སྒྲིལ་ཧ་ཅང་གི་ཡག་པོ་ཡོད་པ་དེ་རྒྱ་གར་གྱི་གཟི་བརྗིད་དང་འཛམ་བུ་གླིང་ལ་མིག་དཔེ་ཞིག་ཏུ་གྱུར་ཡོད་ཅེས་བཀའ་སློབ་སྩལ་བ་མ་ཟད། ཁོར་ཡུག་སྲུང་སྐྱོབ་སྤྱི་དང་ལྷག་པར་ཟངས་དཀར་ཁུལ་དུ་ཤིང་སྣ་འདེབས་འཛུགས་ཀྱིས་མཚོན་ཁོར་ཡུག་སྲུང་སྐྱོབ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་གནང་འདུག་གཞན་ཡང་དེ་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་འཕྲོད་བསྟེན་སྨན་ཁང་དང་གསོ་རིག་ཉམས་ཞིབ་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ལ་དྭགས་ཟངས་དཀར་སྨན་ཁང་གི་ཐུགས་འགན་གཙོ་བོ་བཞེས་མཁན་གཙོས་པའི་འབྲེལ་ཡོད་དཀའ་ལས་རྒྱག་མཁན་རྣམས་ལ་བསྔགས་བརྗོད་གནང་བ་དང་སྦྲགས་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་དུ། སྤྱི་ཚོགས་གང་དུ་ཡིན་ཡང་སྤྱི་ཚོགས་ཡར་རྒྱས་འགྲོ་ཐུབ་དང་མ་ཐུབ་ནི་གཙོ་བོ་ཤེས་ཡོན་ལ་རག་ལས་ཡོད་པའི་སྐོར་སྤྱི་དང་། ལྷག་པར་ཁོར་ཡུག་སྲུང་སྐྱོབ་ཐོག་དོ་སྣང་ཤུགས་ཆེ་མ་བྱས་ཚེ་མ་འོངས་པར་འཐུང་ཆུ་ཡི་དཀའ་ངལ་འཕྲད་རྒྱུ་ཡིན་སྐོར་བཀའ་སློབ་སྩལ་གནང་འདུག་ང་རང་ཚོ་དཔེ་ཆའི་ནང་ལོགས་ལ་ཡ་ཨེ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ང་དང་། མེ་ཡི་མདུན་དུ་ཆུ་ཡིས་འཇིག་ཨེ་ནི་ག་ས་མཇུག་ཏུ་རླུང་གིས་འཇིག་པ་ཡིན་བྱས་མ་རེད། མངོན་པ་མཛོད་ཀྱི་རེད་བ་ཡ། བྱས་ཙང་ག་ཟེར་ཁོ་ཏག་ཏག་དེ་མཛོད་ནས་གསུངས་པ་ནང་བཞིན་ཏག་ཏག་དེ་འགྲོ་གི་ཡིན་མིན་གང་ཤེས་ཏེ། གང་ལྟར་ཡང་སྙིང་འཛམ་བུ་གླིང་ཚ་དྲོད་ཚ་ཆེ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 ་རུ་འགྲོ་ཡ་དེ་ད་100%ཐམ་པ་རེད། བྱས་ཙང་དེ་ལུགས་ཀྱི་ཁོར་ཡུག་སྐོར་ལ་ཡ་བསམ་བློ་དཀའ་རུ་ཞིག་མ་བཏང་ན། གང་འཚམ་སོ་ནས་ཨེ་ནི་ད་ལྷ་གསོལ་ཀླུ་གསོལ་ཞབས་བརྟན་སྒྲུབ་ག་རེ་བྱས་ནས་ཟློག་ཐབས་མེད་བསྡད་པ་ཞིག་གི་གནས་ཚུལ་ཅིག་ཏན་ཏན་ཡོང་གི་རེད་ཅེས་སོ། ད་ནི་མིའི་བསམ་བློ་དང་ཨེ་ནི་དེ་འདྲས་ཀྱི་ཉམས་མྱོང་ཡོད་པ་དང་མཁས་དབང་ཚོ་སྐད་ཆ་དྲིས་བྱས་ཏེ་ང་ཚོ་ནི་གལ་ཆེན་པོ་མཐོང་གི། སྤྱིར་ཟངས་དཀར་འཕྲོད་བསྟེན་སྨན་ཁང་དང་གསོ་རིག་ཉམས་ཞིབ་ཁང་འདི་ཉིད་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་འགྱུར་རོགས་རམ་འོག་གསར་བཞེངས་གནང་བ་ཞིག་ཡིན་པ་དང་། མགོན་པོ་གང་ཉིད་མཆོག་གིས་ཕྱི་ལོ་2017ཟླ་བ་བདུན་པའི་ཚེས་16ཉིན་རབ་གནས་དབུ་འབྱེད་མཛད་ཡོད་པ་རེད། ཡང་དེ་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་ལམ་སྒྲོན་སློབ་གྲྭར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་སློབ་གྲྭའི་དགེ་སློབ་ཡོངས་དང་དད་ལྡན་རྣམས་ལ་བཀའ་སློབ་སྩལ་གནང་འདུག་བཀའ་སློབ་ཀྱི་སྙིང་དོན་ནི་ ནང་པ་སངས་རྒྱས་པའི་ཆོས་འགྲེལ་བཤད་མཐིལ་ཕྱིན་པ་རྒྱབ་རྒྱུ་ཡོད་པ་དེ་བོད་སྐད་ལས་ལྷག་པའི་གཞན་སྐད་ཡིག་མེད་པར་བརྟེན། བོད་ཀྱི་སྐད་ཡིག་ཐོག་དོ་སྣང་དང་འབད་བརྩོན་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་འདུག། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད་ཟེར། ནོར་བུ་གཞན་ལ་ཤོར་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར། ད་འདིའི་བཟོ་འདྲ་ཞིག་རེད་བ། ད་འདིའི་རིགས་གང་ལྟར་ཅིག་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལ་ཡོད་བསྡད་པའི་རིག་གནས་འདི་ཡིན་ཏེ། སོ་སོའི་རིག་གནས་རེད། བཀའ་འགྱུར་བསྟན་འགྱུར་དེ་ཡང་ཡོད་བསྡད་པའི་ཁ་ཐུག་ལ་དོ་སྣང་ཟེར་མེད་པ་བྱས། རིམ་པས་བོད་སྐད་རྦད་ག་ལ་བརྗེད། བོད་ཡིག་ཁྱོན་ནས་མ་ཤེས་པ་ཆགས་སོང་ན་ཨེ་ནི་གཞི་ནས་ད་ཅིག་མཁས་དབང་དེ་འདྲས་ཀྱིས་ད་ཅིག་སངས་རྒྱས་པའི་ལྟ་གྲུབ་སྐོར་དེ་འདྲ་བཤད་པ་ཡིན་ན་ཨེ་ནི་གཞི་ནས་འགྱོད་པ་སྐྱེ་ཡ་ཆགས་ཀྱི་རེད། ས་དེ་འདྲ་ཡིན་དུས་ཁོང་ཚོ་བོད་ཡིག་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་། ཉེ་ལམ་ཕྱི་ཟླ་7པའི་ཚེས་23རེས་གཟའ་ཟླ་བའི་ཉིན་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཟབ་སྦྱོང་མཇུག་སྒྲིལ་འདུག། དེ་ཉིན་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རྣམ་གཉིས་ཆེད་ཕེབས་གནང་འདུག། ཐེངས་འདིར་ཤེས་རིག་བཀའ་བློན་མཆོག་ཨ་རིར་འཚམས་གཟིགས་གནང་དགོས་དོན་གཙོ་བོ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཟབ་སྦྱོང་གི་ཚོགས་བཅར་བ་རྣམས་ལ་ཟབ་ཁྲིད་དང་། བྱང་ཨ་རིའི་མི་ནི་སོ་ཊ་བོད་རིགས་སོགས་ཐུག་འཕྲད་གནང་ཆེད་ཡིན་འདུག། བཀའ་བློན་མཆོག་ནས་མི་ནི་སོ་ཊའི་བོད་རིགས་རྣམས་དང་ཐུག་འཕྲད་སྐབས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ཆེད་བཅར་ཞུས་གནང་འདུག། སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་ཕྲུ་གུ་རྣམས་ལ་རང་ཉིད་སྒེར་གྱི་མི་ཚེའི་ལོ་རྒྱུས་སྐོར་དང་འབྲེལ་ཕྲུ་གུར་བོད་ཡིག་སློབ་དགོས་པའི་སྐོར་གཙོ་འདོན་གནང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་མང་གཙོའི་སྒྲིག་འཛུགས་ནང་མི་མང་ལ་ཐོབ་ཐང་ཡོད་པ་ནང་བཞིན་འགན་འཁུར་ཡང་ཡོད་པར་བརྟེན། མང་ཚོགས་ཁྲོད་ཐོབ་ཐང་དང་འོས་འགན་སྐོར་གོ་རྟོགས་གང་ཐུབ་སྤེལ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་གནང་འདུག། ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་མི་ནི་སོ་ཊ་ཨར་བོད་མཐུན་ཚོགས་གཉིས་ཀྱིས་མཐུན་འགྱུར་རོགས་རམ་འོག་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་13ནས་ཕེབས་པའི་དགེ་རྒན་གྲངས་45ཟབ་སྦྱོང་ཐོག་མཉམ་ཞུགས་གནང་བ་རྣམས་ལ་བརྗོད་གཞི་གཙོ་བོ་སློབ་ཁྲིད་རིག་པའི་སྐོར་དང་། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར། སློབ་ཕྲུག་གི་སེམས་ཁམས་རིག་པའི་སྐོར་དང་། དེ་བཞིན་དེང་རབས་འཕྲུལ་ཆས་ཀྱི་ལམ་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་ཕྱོགས་སྐོར་བཅས་ཀྱི་ཐོག་ལ་ཟབ་ཁྲིད་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་སྨྱོས་རྫས་ངན་གོམས་ནང་ཚུད་པའི་བོད་མི་གཞོན་སྐྱེས་ཚོར་ལས་ཀའི་གོ་སྐབས་བསྐྲུན་པའི་སྡེ་ཚན་གསར་པ་ཞིག་དབུ་འབྱེད་གནང་འདུག། དེ་ཡང་རྡ་ས་ཀུན་ཕན་ལས་ཁང་ནས་རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཉེ་འགྲམ་དུ་སྨྱོས་རྫས་ངན་གོམས་བཅོས་ཐབས་ཁང་ཞིག་གསར་རྒྱག་ཞུས་ཡོད་པ་དང་། བཅོས་ཐབས་ཁང་དེའི་ནང་ལ་ཡོད་པའི་བོད་མི་གཞོན་སྐྱེས་རྣམས་ལ་ཐེངས་འདིར་བོད་ཀྱི་སྨན་རྩིས་ཁང་ནས་སྨན་རྩྭ་གཙང་བཟོ་སོགས་གླ་ཡོད་ལས་ཀ་ཆུང་ཙག་རིགས་གནང་རྒྱུའི་སྡེ་ཚན་གསར་པ་ཞིག་འགོ་འཛུགས་གནང་འདུག། སྐབས་དེར་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས། སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་སོགས་ནས་བཅོས་ཐབས་ཁང་དེར་གཟིགས་ཞིབ་གནང་ཡོད་པ་རེད། ལས་འཆར་དེའི་སྐོར་ཀུན་ཕན་ལས་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན། འདི་ད་རིང་གི་ད་ལྟ་དེ་ལས་འཆར་འདི་རེད། སྨན་གཙོ་བོ་དེ་སྨན་རྩིས་ཁང་གི་ཐོག་ནས་དེ་གོ་སྒྲིག་གནང་བཞག་རྒྱུ་རེད། ད་བསྟི་གནས་འདྲ་བོ་དེ་ཀུན་ཕན་གྱི་ལས་འཆར་གྱི་ཁོངས་གཏོགས་རེད། ཡིན་ནའི་གི་ལས་འཆར་གཙོ་བོ་གནང་བསྡད་དེ་ཀུན་དེ་སྨན་རྩིས་ཁང་གི་དེ་གནང་བསྡད་རེད། སྨན་རྩིས་ཁང་གི་དམིགས་བསལ་གྱི་ད་ལྟ་བ་ས་ལ་ཡ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་ཉལ་ཐ་དང་ཆང་རག་ངན་གོམས་ཀྱི་ནད་པ་ཡོད་བསྡད་པ་དེ་ཚོ་དཀའ་ངལ་དེ་དངོས་གནས་སྤྱི་ཚོགས་ཀྱི་དཀའ་ངལ་ཅིག་རེད། སྤྱི་ཚོགས་དཀའ་ངལ་དེ་ཚོ་མ་དེ་ལ་སྤྱི་ཚོགས་ཀྱི་མཉམ་རུབ་དང་མཐུན་འགྱུར་བྱེད་དགོས་པ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་དེ་འདྲའི་གི་དབུ་འཛིན་དང་ད་ལྟའི་མི་ལས་ཀྱི་སྣེ་མོ་རྣམ་པ་ཚོ་གི་དགོངས་པ་བཞེས་པའི་ཐོག་ནས་ད་སྔ་ཕྱི་བར་གསུམ་དང་ད་ལྟ་ཀུན་ཕན་ལ་ཡང་རོགས་པ་བྱེད་བསྡད་པ་བྱས་ནས་ལྷག་དོན་དུ་ད་ལྟ་དེ་ཡོད་བསྡད་པའི་ནད་པ་ཚོ་ལ་ཡང་ད་ཅིག་ནམ་རྒྱུན་བྱས་སློབ་སྦྱོང་དང་སྦྱོང་བརྡར་བྱས་དང་དུས་ཚོད་བཏང་ཡ་ཆེད་དུ་དང་དམིགས་བསལ་གྱི་ཁོ་རང་ཚོ་ལ་ཡང་ཅིག་ལས་ཀའི་གི་སྦྱོང་བརྡར་ཐེབས་པའི་དེ་འདྲའི་གི་ཆེད་དུ་དེ་སྨན་རྩིས་ཁང་གི་ག་སོ་ད་ལས་གཞི་ལས་ཀ་བྱེད་ཀྱི་དེ་ཨེམ་པོ་ལོ་མེན་ཊི་གི་སྡེ་ཚན་ཅིག་འདུག་ཟེར་ད་རེས་འཕྲོད་བསྟེན་བཀའ་བློན་ཕེབས་ནས་ཨ་ནི་དབུ་འབྱེད་གནང་བ་དེ་ཆགས་ཡོད། འདི་གའི་གསར་འགོད་པས་བཅར་འདྲི་ཞུས་སྐབས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཐེངས་འདིར་སྨྱོས་རྫས་ལང་ཤོར་བ་རང་རིགས་བོད་མི་གཞོན་སྐྱེས་ཚོར་ཕན་པའི་ལས་གཞི་དེ་ལྟ་བུ་བརྩམས་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། མུ་མཐུད་ལས་གཞི་དེ་རིགས་རྒྱ་ཆེ་རུ་གཏོང་དགོས་པ་མ་ཟད། བོད་རིགས་གཞོན་སྐྱེས་དེ་དག་ངན་གོམས་ནས་གྲོལ་ཏེ་ཁོང་ཚོའི་མི་ཚེའི་མདུན་ལམ་ཡག་པོ་བཟོ་ཐབས་གནང་དགོས་ཅེས་གསུངས་གནང་འདུག། འདི་ཡག་པོ་ཞེ་དྲག་ཆགས་བསྡད་ཤག་འདི་གནད་འགག་ཆེན་པོ་རེད། ཨ་ནི་ལྷག་དོན་དུ་དཔེར་ན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་དེ་འདྲའི་གི་སྨྱོ་རྫས་ངན་གོམས་ནང་ལ་ཚུད་བསྡད་པ་དེ་འདྲས་ད་ལྡེ་ར་ལྡུན་ཁུལ་ལ་ཞི་བདེ་ཁང་གསར་རེད། ད་ནང་བཞིན་ན་བིན་ཀི་རན་རེད། ཇ་གི་ཏི་རེད། དེ་དང་དེ་བརྩིས་པའི་ད་ཀུན་ཕན་དང་དེ་འདྲའི་གི་ཐོག་ལ་ཟུང་འབྲེལ་གྱི་ཐོག་ནས་ལས་ཀ་ཀུན་ཕན་དང་མཉམ་དུ་བྱས་ཕྱིན་བདེ་བ་ལ་ཕྱིན་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོ་གི་ཐོག་ལ་ད་ད་རིང་འདི་ལྷག་དོན་དུ་སྨན་རྩིས་ཁང་གི་ཐོག་ནས་ད་ཅིག་དེ་ལ་བཅོས་ཐབས་ཀྱི་ཆེད་དུ་སླེབས་བསྡད་ཡོད། གཞོན་སྐྱེས་ཁོང་ཚོ་ མཉམ་དུ་ཨ་ནི་ཅིག་སྨན་རྩྭ་དེ་ཚོ་ཚང་མ་གཙང་མ་བཟོ་ཡ་དང་དེ་འདྲས་ཀྱི་ཐོག་ལ་ལས་ཀ་ཅིག་བྱས་བྱས་ལས་ཀ་ཅིག་གི་ཐོག་ནས་དེ་ལ་ཡང་ཅིག་མཉམ་ཞུགས་བྱེད་ཡ་ཅིག་དང་དེ་འདྲས་ཀྱི་གོ་སྐབས་བྱུང་བསྡད་རྒྱུ་འདི་ཡག་པོ་ཞེ་དྲག་བྱུང་ཤག་བསམ་གྱི་འདུག་བྱས་ཙང་སྤྱི་ཡོངས་ཀྱི་ལས་གཞི་ཡག་པོ་ཞེ་དྲག་རེད་ཤག་མ་འོངས་པ་ད་དུང་ལས་གཞི་འདིའི་རིགས་ཚོ་རྒྱ་ཆེ་རུ་འགྲོ་ཡ་དང་སྤྱི་ཚོགས་ནང་ལོགས་ལ་སྨྱོ་རྫས་ངན་གོམས་ནས་གྲོལ་ཐུབ་པ་ཅིག་དང་གྲོལ་བ་མ་ཚད་མུ་མཐུད་ནས་སོ་སོ་འཚོ་བ་སྐྱེལ་བྱས་ནས་ཨ་ནི་ཅིག་མི་ཚེ་གི་མདུན་ལམ་བཟོ་ཐུབ་ཡ་འདི་ང་ཚོ་ཚང་མའི་འགན་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡག་པོ་ཞེ་དྲག་བྱུང་ཤག་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་6པའི་ཚེས་14ནས་ཚེས་20བར་དང་སྤྱི་ཟླ་7པའི་ཚེས་26ནས་སྤྱི་ཟླ་8པའི་ཚེས་1བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་དེ་ཡི་ནང་ཚེས་ཆ་བཟང་བ་གཅིག་ཡོད། ཚེས་ཆ་བཟང་བ་གཅིག་པོ་ནི་ཕྱི་ཚེས་27ཡིན། ཕྱི་ཚེས་26དང་ཕྱི་ཚེས་1ཉིན་ཆུ་ཚགས་ཡིན་པས་ཡིད་གཟབ་གནང་དགོས། ཕྱི་ཚེས་27ཉིན་ཀླུ་ཐེབས་ཡིན་པས་ཀླུ་བསང་ཀླུ་གཏོར་གཏོང་ན་བཟང་། དེའི་ཉིན་བི་ཏི་ཞོགས་པ་ཆུ་ཚོད་9དང་ཕྱེད་ཀ་བར་བྱང་ནས་ལྷོ་ཕྱོགས་སུ་བསྒྱུར་བས་དེ་ཕྱོགས་སུ་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་སྟོན། གནང་གལ་དོན་ན་དེ་ཡི་ཉེས་པ་ལྡོག་ཕྱི་ཚེས་28ཉིན་གསོ་སྦྱོང་ཡིན་པས་དགེ་བའི་ལས་ལ་འབད་ན་བཟང་། བདུན་ཕྲག་དེ་ཡི་ནང་བུམ་སྟོང་ཕྱི་ཚེས་27བར་ནུབ་ཕྱོགས་དང་ཕྱི་ཚེས་28ནས་བྱང་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འཛེམ་པ་གནང་དགོས། བདུན་ཕྲག་རྗེས་མ་སྐར་རྩིས་པ་བསྟན་འཛིན་དབྱངས་སྐྱིད་ལགས་ནས་མུ་མཐུད་རྩིས་འབྲས་བཟང་ངན་ཁག་སྙན་སྒྲོན་ཞུ་གི་རེད། ཐུགས་རྗེ་ཆེ།